ཀོ་ལེ་གྷལ་ནས་ཐོན་ཡིན་པ། ད་ལྟ་སྦེང་ལོར་གྱི་རེལ་ཝེ་སི་ཊེ་ཤན་ལ་འགྲོ་བསྡད་ཡོད། བསྟན་ཆོས་ཡ། བསྟན་འཛིན། བསྟན་ཆོས་ཡ། ད་ད་ཝེ། བསྟན་ཆོས་ད་ད། ག་རེ་ཟེར་ཡོད། ག་རེ་ཟེར་ཡོད། ག་རེ་འདི་ག་རེ་འདི་ཆོས་འདི་ག་རེ། ཡ་ཡ་ཡ། ཆིབས་ཆ་རྒྱག་ད་ཁོ་ཆིབས་ཆ་རྒྱག་ད། ག་རེ་ཟེར་ཡོད་བསྟན་ཆོས། ཞུ་མ་ད་མེད་ཨའི་སི་ཀྲིམ་ཟ་འདོད་དེ། ཨ་ལས་ཞི་བོ་དེ། སྟོང་པ་ཟ་འདོད། ཨ་མ། ཨོꯏ། ཨོꯏ་ཟ། ཨ་མ་ག་ལ་ཁ་ལག་ཟ་འདོད་ཤི། ཞི་མོ་དེ་དེ་ཅན། འོན་ཏེ། འོན་ཏེ། ཀིའུ་དེ་བསྟན་ཆོས། པིའུ་རུ་ཟ་དེ་ཤི་དེ། ཨ་ལེ་ཀིའུ་དེ། ཀིའུ་དེ། དེ་ཚོ་ཆེ་མེད་ད་གོ། ཀི་ཏ་རུ་ཕྱིན་གོ་ཡ་ཙང་མ་བབས་ཕྱིན་ཡ། མ་ཅི་ད་མི་མི་ཅི་ཐེ་ཡོང་མ། དེ་དེ་དེ་དེ། དེ་དེ་ཁོ་དེ་པག་ལ་པག་ལ་ཤེས་ར་ན་ཁོ། ཨ་ཡ་དེ་ཚོ་ཆེ་མེད། ད་དགོང་དག་ཁ་ལག་བྱ་ཤ་འབྲས་དཱལ་ཚལ་ཞོ་ཨ་ནི་བག་ལེབ། ཨ་ལུ་དེ་ཁ་ཚ་པོ་མི་འདུག་ཁ་ཚ་པོ་ཏིས་འདུག་ད་དེ་ཆོན་དྲན་པས་ཇིབ་ནི་བཅད་ད་ཁོ། ཏིས་སོ། ང་བག་ལེབ་ཟ་ཡིན་བག་ལེབ། བསྟན་ཆོས་ག་རེ་ཟ་ཡིན། ཞོག་ཁོག་ཟ་ཡས། ཨ་ལུ་དེ་ཨ་ལུ་དེ། ཨོ་ཞིམ་ཐག་ཆོད་ཤི་ད། འདྲེ་ད་ལི་ཞིམ་ཐག་ཆོད་ཤི། རྫོགས་སོ་ད་བསྟན་ཆོས་རྫོགས། འདྲེ་ད་ལི་ཡོད་ས་ཟེར། ཞིམ་པོ་བྱུང་ཟེར་བསྟན་ཆོས། བསྟན་ཆོས་ཞིམ་པོ་བྱུང་ཟེར། པའི། བསྟན་འཛིན་ཞིམ་པོ་བྱུང་ཟེར། ཨ་ཡ་གྲོགས་རྒྱག་ཟེར། གྲོགས་རྒྱག་ཟེར་བསྟན་འཛིན། ལྟ་དམ། ཨ་ལས་གྲོགས་རྒྱག་ཟེར། ཨོ་ཡ། དེ་ལྟ་ད་ནམ་རྒྱུན་སྙིང་རྗེ་བསྟན་ད། ཨོ་ད་ཡིན་ན་ད་བོ་ལ། ཨ་མ་ལྟ་ད། ནམ་རྒྱུན་སྙིང་རྗེ་དེ་བསྟན་ད། ནམ་རྒྱུན་བསྟན་ད། ཨ་ཕ་ནམ་རྒྱུན་དེ་གོ། ཨ་མ་དེ། དེ་ཚུར་བསྟན་ད་ཨ་མ་ལ་བསྟན་ད། གདོང་པ་དེ་ད། ཞིམ་ཐག་ཆོད་འདྲེ་ད་ལི་ཨ་མ། རྫོགས་ལ་ས་དེ། ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ང་ཚོ་ལྡི་ལི་འབྱོར་ཚར་ཡིན་འདུག་ཚད་པ་ཚ་པོ་དཔེ་འདུག་ཞོགས་པ་ཆུ་ཚོད་6་པ་ཟིན་པ་སྐར་མ་5་ལ་ཨ་ནི་པའི་རེལ་ཝེ་སི་ཊེ་ཤན་ལ་འབྱོར་སོང་། དེ་ནས་ང་ཚོ་ད་རིང་ད་ཁ་སང་ནང་ནས་ཐོན་བྱས་ནས་ད་ཚེས་4་ཉིན་མོ་ཐོན་ཡིན་པ། ཨ་ནི་ཚེས་4་ཚེས་4་གི་དགོང་དག་དགོང་དག་ཆུ་ཚོད་8་པ་གི་ཨ་ནི་ཊེན་རེད། དེ་ནས་ཚེས་6་གི་ད་རང་ཞོགས་པ་ཆུ་ཚོད་6་པ་མ་ཟིན་ལ་སྐྱེལ་སོང་། དེ་ནས་ད་ཚུར་མ་ཇི་ནུ་ཊི་ལ་MT་ལ་སླེབས། ཨ་ནི་སྔ་པོ་དཔེ་འབྱོར་སོང་། ཨ་ནི་མགྲོན་ཁང་ཅིག་མགྲོན་ཁང་ད་ལས་སླ་པོ་རག་གི་འདུག་དེང་སང་མི་ཞེ་དྲག་མི་འདུག་ཨ་ནི་མགྲོན་ཁང་ཅིག་ལ་ད་བསྡད་དེ་ཡོད། ཨ་ནི་སྤེན་པ་ད་གིན་ཨོ་བསྡད་དེ་ཡོད་ལབ་ན་ད་གཉིད་ཁུག་ཚང་མ་བྱས་ཡིན་པ། ད་གིན་སྤེན་པ་སླེབས་ཁྲུས་བརྒྱབ། ཨ་ནི་ཕ་ཞོགས་ཇ་ཉོ་ག་འགྲོ་ས། ང་ཚོ་ནི་མགྲོན་ཁང་ནང་ཟ་འོ་ལེན་ཁང་པ་ནང་ཕྱི་ལོགས་ཚད་པ་ཡོད་འདུག་ཡ། ཚད་པ་ཚ་དྲགས་འདུག་ཨ་ནི། ད་རིང་སྔོན་ཕྱི་ལོགས་ཏིས་འགྲོ་ཡིན་པ་ཡོད། ཚད་པ་ཚ་པོ་འདུག་ཏིས་ཉོབ་ཆ་འདྲ་རྒྱག་བྱས་ཨ་ནི་ཚུར་སླེབས་ཡིན་ར། ཚད་པ་ཚ་དྲགས་འདུག་དེ་ལས་ནང་ལ་ཟ་ན་བསམ་ས་ནི་ཞོགས་ཇ་ཟ། ཨ་ནི་ང་ཚོ་ཉལ་བྱས་ད་ད་བསྟན་ཆོས་གཉིད་ཁུག་སྟེ། པག་ལ་ཁྲབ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 ་འདུག་གཉིད་སྐྱིད་པོ་དཔེ་ཁུག་སོང་ར། ཨ་ནི་ཁ་སང་མེ་འཁོར་ནང་ལ། བརྙན་ཐུང་དམིགས་བསལ་གྱི་ལེན་རག་མ་སོང་། ཞུ་ཞུ་མང་པོ་རུ་བརྗོད། གང་ཡིན་ཟེར་ན། མེ་འཁོར་ནང་ལ་ང་ཚོ་མཉམ་དུ་ལ་བསྡད་ས་ད་དཔེ་ཡག་པོ་རག་སོང་ད་ར་ཡ། བསྡད་ས་འདི་ཚོ་ཨ་ནི་ཡང་ང་ཚོ་མཉམ་དུ་ལ་སྙིང་རྗེ་འདི་འདུག་ཁ་སང་ནང་མི་ཅིག་འདུག་ཡ། སྤུ་གུ་ཆུང་ཆུང་དམར་འབྱར་ཅིག་ཡོད་མཁན་ཞིག་འདུག་ཨ་ནི་སྤུ་གུ་ལོ་6་བྱས་པ་བུ་ཅིག་འདུག་ཨ་ནི་པཱ་ལགས་ཅིག་ཨ་མ་ཅིག་ཨ་མ་འདི་སྤུ་གུ་འདི་གཤག་བཅོས་བཏང་འདུག་སྤུ་གུ་འདི་སྐྱེས་ནས་ཟླ་བ་གཅིག་དང་ཉི་མ་ག་ཚོད་ཅིག་རེད་ལ་གཤག་བཅོས་བཏང་འདུག་ད་དུང་མ་སོས་མི་འདུག་སྙིང་རྗེ། མོ་ལ་རོགས་པ་དགོས་འདུག་ཨ་ནི་ཨ་ནེ་ཅིག་འདུག་ཁོ་ཚོ་ཡོད་མྱངས་སོང་སྙིང་རྗེ། ད་ང་ནི་བརྙན་ཐུང་བཟོས་དྲན་པ་བརྗེད་ཤག་སྤུ་གུ་དེ་མཚན་མཚན་ང་བ་ལ་ངུ་བསྡད་འདུག་སྙིང་རྗེ། སྤུ་གུ་ཆུང་ཆུང་དེ་ཨ་མ་འོ་མ་བཏུང་ཡ་མི་འདུག་ཨ་མ་སྨན་ཟ་དེ་ར་འོ་མ་སྤྲད་མི་འདུག་ཨ་ནི་ད་དེ་རི་ལི་ནང་ལ་འོ་མ་ཞིག་རག་ཡོད་ད། འོ་མ་སྐམ་པོ་དེ་འོ་དེ་ཆུ་ཚ་བོ་ནང་ལ་བླུགས་ནས་སྤྲད་འདུག་ར། སྙིང་རྗེ། སྤུ་གུ་དེ་ད་ཡོད་ངུ་སོང་མཚན་ལ། ཨ་མ་ཡི་ལྟ་རོགས་བྱེད་ཤིག་ད་ཡིན་ནས་བརྙན་ཐུང་ཏིས་ལེན་འདུག་ཡ། ཨ་མ་སྙིང་རྗེ་ནས་ཡ་སྙིང་རྗེ། ད་ཁོ་ཚོ་དགོང་དག་གཉིད་ཁུག་ཡོད་མ་ར་ཨེ་འདྲ་ཞིག་ར། ཨ་ནི་ཨ་མ་ཡི་སྤུ་གུ་ལྟ་རོགས་བྱེད་ཤིག་ཟེར་ཡ་ཡ། སྤུ་གུ་ཡ་མ་ཁྱེད་བྱེད་ནས། ཨ་ནི་སྤུ་གུ་ད་བུ་མོ་སྙིང་རྗེ་འདྲ། བུ་དེ་སྙིང་རྗེ། ལོ་6་རེད་ལ་ཟེར་བ། ཁ་ལག་དང་ཚང་མ་ཨེ་འདྲ་སྤྲད་འོ་འདུག་ཁོ་རང་ཁོ་རང་ཟ་གི་མི་འདུག་ཡོད། ཨ་ནི་ཁ་པར་ལྟ་བསྡད་འདུག་ཁ་པར་ལྟ་ཁ་པར་བལྟས་དེ་ཡག་པོ་མི་འདུག་སྤུ་གུ་ལ་ཡང་། ཁ་པར་གཅིག་ལྟ་གཅིག་ལྟ་གཅིག་ལྟ་གི་འདུག་ར་སྤུ་གུ་དེ། ཨ་ནི་ཁ་ལག་ཟ་ག་ལ་མོ་ལ་ཁ་པར་ལྟ། ཨ་ནི་ཨ་མ་དང་ཨ་མ་མ་རེད་ཁ་ས་སྙིང་རྗེ། ཨ་ནེ་དང་ཨ་ནེ་དེ་སྤྲད་འདུག་རོགས་པ་ཡག་པོ་བྱེད་འདུག་ཨ་ནེ་དེ་ཁ་ལག་ཁ་ནང་ཨ་འདྲ་བཅུག་ར། ཁོ་ཁ་ནང་བཅུག་ཉར་བསྡད་འདུག་ཡ། ཀླད་རྒྱབ་ལས་འདུག་ར་ཡང་ཁོ། འདི་གི་ལོ་6་རེད་འདུག་ད་ཧང་སང་ཡ་རེད་ཤག་ཨ་ནི་པ་ཕ་དེ་སྙིང་རྗེ་ཡོད་རྒྱུགས་སུ་ཡ། ཨ་མ་དེ་མགོ་ན། ཨ་མ་དེ་སྙིང་རྗེ་སྤྲད་ན་མགོ་ན་ཚ་བ་འབར་བྱེད་ར། ཡང་ཁོ་ཚོ་གི་འདི་ཡག་པོ་འདུག་ད། མཇུག་མ་དེ་བ་ལ་རི་ལི་ནང་འགྲོ་ན་ཡོད། ན་སོང་ན་ཡོད། ཨ་ནི་ཊི་ཊི་ལ་ལབ་ན་ཡོད། ང་ནི་ད་ལྟ་བར་དུ་འདི་བྱེད་མྱོང་མེད། ཊི་ཊི་ལ་ལབ་ན་ཁོ་ཚོ་གི་སི་ཊེ་ཤན་རྗེས་མ་དེ་ལ་ཨ་ནི་ཨེམ་ཆི་སྐད་བཏང་གི་འདུག་ཁོ་ཚོ་ག་རེ་ན་ན་སྔོན་ནས་ག་རེ་ག་རེ་ན་གི་འདུག་སྔོན་ནས་ལབ་ར། ཨ་ནི་ཁོ་ཚོ་ཁ་པར་བཏང་འབྲེལ་བ་བྱེད། ནེག་སི་ཊེ་ཤན་དེ་ལ་ཁོ་ཚོ་གི་སྨན་དང་ཨ་ནི་ཨེམ་ཆི་མེད་ན་ནར་སི་འདི་གྲ་སྒྲིག་བྱེད་ཤེས་འདུག་ཁོ་ཚོ་སྨན་ཁྱེར་ནས་སླེབས་འདུག་ར། འོ་དེ་ཡང་ད་སྐྱེ་དམན་དེ་ཚ་བ་འབར་གྲང་ཤུགས་སྐྱེས་བྱེད་ལ་ས་ཡ། ཨ་ནི་ཡག་པོ་དཔེ་བྱུང་སོང་། ཁོ་ཚོ་གི་ཊི་ཊི་ལ་ལབ་སོང་། ཨ་ནི་ཊི་ཊི་གི་ཕར་འབྲེལ་བ་བྱེད་བཞིན་མི་གཉིས་སླེབས་སོང་ར། སྨན་ཁྱེར་ནས་འདིར་བཞག་སྨན་ཁང་ལས་ཀ་བྱེད་མཁན་མི་གཉིས། ཨ་ནི་པུ་ལིས་གཅིག་མཉམ་དུ་སླེབས་སོང་ཡ། ཨ་ནི་ཐོ་བརྒྱབ། ཨ་ནི་སྨན་སྤྲད་ཚང་མ་བྱས་སོང་། མོ་འོ་དེ་དུས་ཨོ་སི་འགྲོ་བྱུང་སོང་སྙིང་རྗེ། གཞན་པ་ད་གྲང་ཤུགས་སྐྱེས་ཚ་བ་འབར། ཨ་ནི་མཚན་པོ་དེ་སྙིང་རྗེ་སྤུ་གུ་གཤག་བཅོས་བཏང་ནས་ཡ་སྨན་ཁང་གི་རྨ་མེད་འགྲོ་མཁན་བྱེད་མ་སོང་ལ། རྨ་མེད་བྱུང་མ་སོང་འགྲོ་ར་ཟེར་ར་ཡ། ཨ་ནི་འགྲོ་སྐོར་བཏང་བཞག་འདུག་ཡ། ཁོ་ཚོ་ཡིན་དེ་ཚུར་སླེབས་ར། རྨ་མ་སོས་བྱས་ནས་ཡོད་དཀའ་ལས་མྱངས་སོང་ཁོ་ཚོ། འོ་དེ་ང་ད་བརྙན་ཐུང་བཟོས་བྱས་ད་མི་འདུག་ཏིས་ཏིས་ཅིག་ལེན་པ། ད་ཀྱི་མ་ཀྱི་མ་ཏིས་ཏིས་ཏིས་འགྲོ་བྱས། ཐོབ་ཐོབ་ལ་དྲན་པ་སོས་ར། ཨ་ནི་ལེན་བྱས་གཞན་པ་ད་ར་མི་འདུག་སྙིང་རྗེ། ནང་མི་དེ་ལ་བེར་སྙིང་རྗེ་ནས། འོ་དེ་འདྲའི་རོ་ཆགས་སོ། ད་ལྡི་ལི་ལ་བསྡད། ལྡི་ལི་ལ་ནི་ཚེས་པ་ལ་ཚེས་པ་ལ་ཨ་མ་ཡོད་ཚེས་པ་ཚོ་འདུག་ད་དེ་རིང་དགོང་དག་དྷ་རམ་ས་ལ་ཐོན་འགྲོ་ཡ་ར། ཏིས་ལྷོད་ལྷོད་བྱུང་ས་རེད། དྷ་རམ་ས་ལ་ལ་དེ་ན་གནམ་གཤིས་ཏིས་ཡག་འགྲོ་ར་ཡ། འོ་དེ་ཡོད་ཚེས་པ་འདུག་ད་ཕྱི་ལོགས་ལ་དམིགས་བསལ་ད་ཉོ་ཆ་འགྲོ་ད་གལ་མེད་ཨ། ད་གི་ཁ་ལག་ཉིན་གུང་ཁ་ལག་ཅིག་ཟ་ག་འགྲོ། ཨ་ནི་ཞོར་དེ་ལ་ཙག་ཙིག་ཁ་ཤས་ཤིག་ཉོས། ད་ཁང་པ་ནང་བསྡད་ཡོད། ཨ་ནི་ད་བསྟན་ཆོས་དབྱངས་དང་དེ་སྤེན་པ་ཁོ་གཉིས་སྐྲ་གཏུབ་པ་འགྲོ་རེད། ད་དེ་ངའི་བརྙན་ཐུང་དེ་རྗེས་ལ་ཁ་སང་བླུག་གི་ཡིན་ར། ཨ་ནི་ད་ཊེཌ་ས་ལུན་ལ་ཕྱིན་པ། ཊེཌ་དཀོན་མཆོག་གི་འདི་དོ། ཨ་ནི་འོ་དེ་ལ་འགྲོ་ཡིན། དེ་ངའི་བརྙན་ཐུང་བཟོས་ཡོད་ར། དེ་རིང་པོ་རོ་ཆགས་སྟེ་མཉམ་དུ་མཐུད་ན་ཡང་ཏག་ཏག་བསྡད་ས་མ་རེད། རིང་དྲགས་ས་ར། ངེད་ཀྱིས་ཁོ་རང་ཁ་སང་ཕྱི་ལོགས་བཞག་གི་ཡིན། ལགས་སོ། ད་དེ་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།